མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་མ། གནས་བརྟན་ཐུགས་ན་ཡན་གྱིས་བརྩམས་ཤིང་། ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་སྙིང་གི་བར་ཆ་སྒྲོག་འདོན་ཞུ་ཡི། ལེའུ་52པ། བསོད་ནམས་ཀྱི་ཞིང་ས། ལོ་རྗེས་མ་དེར། ཁྱེའུ་བཀྲ་ཤིས་སེར་སྐྱའི་གཞི་ཡིས། གནས་གྲོལ་སྡེ་དགོན་པར་དབྱར་གནས་སུ་ཞུགས། སངས་རྒྱས་བཅོམ་ལྡན་འདས་ཀྱིས། ལྷས་བསྟན་དང་ཤཱཀྱའི་རྒྱལ་ཕྲན་གཉིས་ཀྱི་བར་ལྷིང་འཇགས་མེད་པའི་རྩོད་རྙོག་ཅིག་བྱུང་བ་བསམ་པས། ཁོང་དབྱར་གནས་མ་ཚུགས་ཙམ་ལ་འཁྲུངས་གཞིས་སུ་བྱོན། ལྷས་བསྟན་རྒྱལ་ཕྲན་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཡུམ་ཆེན་དང་གྲགས་འཛིན་མ་གཉིས་ཀྱི་འཁྲུངས་གཞིས་ཡིན། རྒྱལ་ཕྲན་དེ་གཉིས་ཀྱི་ས་མཚམས་ནི་རོ་ཧི་ཀ་ཞེས་པའི་གཙང་བོ་ཞིག་གིས་བགོས་ཡོད་སྟབས། རྩོད་རྙོག་གི་ཡོང་རྐྱེན་དེ་ཡང་གཙང་བོ་དེའི་ཐོབ་ཐང་གི་ཐོག་ནས་བྱུང་། རྒྱུ་མཚན་ནི། ཡུལ་ལུང་དེར་ཐན་པ་བྱུང་སྟེ། གཙང་བོ་ལས་ཞིང་ཁར་ཆུ་འདྲེན་རྒྱུ་མ་འདང་བའི་དབང་གིས་རེད། དེ་ལྟར་རྒྱལ་ཕྲན་གཉིས་ཀས་གཙང་བོའི་ཆུ་ལོག་འགོག་ཕྱིར་ཆུ་རགས་རྒྱག་རྒྱུའི་འདོད་པ་བྱུང་བ་ན། ཐོག་མར་གཙང་བོའི་ཉེ་འཁོར་གྱི་ཞིང་བ་ཚོས་ཕན་ཚུན་ལ་ཁོང་ཁྲོའི་ཚིག་རྩུབ་སྨྲ་རེས་ཀྱིས་རྩོད་རྙོག་དེའི་མགོ་བསླངས། དེ་ནས་རིང་བོ་མ་ཐོགས་པར་ཁོང་ཁྲོའི་ཚོར་བ་ཇེ་ཆེར་ཕྱིན་ཏེ། ཕན་ཚུན་ལ་རྡོག་གཞུ་རེས་སོགས་བྱེད་སྟབས། ཕྱོགས་གཉིས་ཀས་ཡུལ་མི་སྲུང་སྐྱོབ་ཆེད་སྐོར་སྲུང་བ་བཏང་ཞིང་། རིམ་གྱིས་གཙང་བོ་གཡས་གཡོན་དུ་དམག་མིའི་རུ་དཔུང་བསྒྲིགས་པ་སོགས། མདོར་ན་གནས་སྟངས་དེ་དམག་འཁྲུག་གི་ངོ་བོར་འགྱུར་ཆོག་ཆོག་ལྟ་བུར་གྱུར། བཅོམ་ལྡན་འདས་ཀྱིས་རྩོད་གླེང་དེའི་འབྱུང་རྐྱེན་མཁྱེན་འདོད་བྱུང་སྟེ། གཙང་བོའི་འཁྲིས་ཀྱི་ཤཱཀྱའི་དམག་དཔོན་ཚོར་བཀའ་འདྲི་གནང་བར། ཁོང་ཚོས་ལྷས་བསྟན་གྱི་ཡུལ་མིས་ཤཱཀྱའི་རྒྱལ་ཕྲན་གྱི་ཡུལ་མིའི་ཚེ་སྲོག་དང་རྒྱུ་ནོར་ལ་འཇིགས་སྐུལ་བྱེད་འདུག་ཅེས་ཡ་ལན། དེ་ནས་ཁོང་གིས་ལྷས་བསྟན་གྱི་དམག་དཔོན་ཚོར་གོང་མཚུངས་བཞིན་བཀའ་འདྲི་གནང་བར། ཁོང་ཚོས་ཀྱང་ཤཱཀྱའི་ཡུལ་མིས་ལྷས་བསྟན་གྱི་ཡུལ་མིའི་ཚེ་སྲོག་དང་རྒྱུ་ནོར་ལ་འཇིགས་སྐུལ་བྱེད་ཀྱིན་འདུག་ཅེས་གཅིག་མཚུངས་སུ་ཡ་ལན་བཙུགས་པར། བཅོམ་ལྡན་འདས་ཀྱིས་ས་གནས་དེའི་ཡུལ་མི་ཚོར་དངོས་སུ་བཀའ་འདྲི་གནང་སྐབས། རྩོད་རྙོག་དེའི་འབྱུང་རྐྱེན་ངོ་མ་དེ་ཆུ་མ་འདང་བར་བརྟེན་ནས་བྱུང་བ་གསལ་བོར་མཁྱེན། སངས་རྒྱས་བཅོམ་ལྡན་འདས་ལྷས་བསྟན་དང་ཤཱཀྱའི་རྒྱལ་ཕྲན་གཉིས་ཀར་ཉེ་འབྲེལ་གྱི་འབྲེལ་ལམ་ཡོད་སྟབས། ཁོང་གི་ཐུགས་བཀོད་འོག་ཤཱཀྱའི་རྒྱལ་པོ་མིང་ཆེན་དང་ལྷས་བསྟན་གྱི་རྒྱལ་པོ་སུམ་པ་བུདྡྷ་གཉིས་ལྷན་ཅིག་བསྐོངས་ནས་ཚོགས་འདུ་ཚོགས། སྐབས་དེའི་ཛ་དྲག་གི་གནས་སྟངས་དེ་མགྱོགས་པོར་འགྲིག་འཇགས་ཡོང་ཐབས་མ་གནང་ཚེ། གཡུལ་འགྱེད་ལས་ཕམ་ཉེས་བྱུང་ན་གྱོང་གུད་ཆེ་ཆུང་ཙམ་ཞིག་མ་གཏོགས། ཕྱོགས་གཉིས་ཀར་གྱོང་གུད་ཐེབས་རྒྱུ་ཡིན་པ་ཐག་ཆོད་པས། བཅོམ་ལྡན་འདས་ཀྱིས་སྨྲས་པ། རྒྱལ་པོ་རྣམས་ཀྱིས་སོམས་དང་། ཆུ་གལ་ཆེའམ་མིའི་ཚེ་སྲོག་གལ་ཆེ་ཞེས་གསུངས་པར། རྒྱལ་པོ་གཉིས་ཀྱིས་མགྲིན་གཅིག་ཏུ་མིའི་ཚེ་སྲོག་ནི་གང་གིས་ཀྱང་མཚོན་པར་མི་ནུས་པའི་རྩ་ཆེན་ཡིན་པར་ངོས་ལེན་བྱས། དེ་ནས་བཅོམ་ལྡན་འདས་ཀྱིས་སྨྲས་པ། རྒྱལ་པོ་རྣམས། ད་རེས་ཀྱི་རྩོད་རྙོག་འདི་ཞིང་ཁར་ཆུ་མ་འདང་བའི་རྐྱེན་གྱིས་བྱུང་འདུག་འདི་ལྟར་རང་མཐོང་དང་ཁོང་ཁྲོའི་མེ་ལྕེ་འབར་བཞིན་བཞུགས་ཚེ། རྩོད་རྙོག་འདི་ལས་སླ་བོར་འཇགས་མི་ཐུབ། གནས་ཚུལ་འདི་ཙམ་གྱི་ཆེད་དུ་དམག་འཐབ་གནང་དགོས་དོན་ཡོད་དམ། རྒྱལ་པོ་རྣམ་གཉིས་ཀྱིས་ཐུགས་བསམ་ཞིབ་མོར་བྱོས་དང་། ང་རྒྱལ་དང་ཁོང་ཁྲོའི་དབང་གིས་སོ་སོའི་ཡུལ་མིའི་ཟུངས་ཁྲག་འཕྲོ་བརླག་ཏུ་གཏོང་ག་ལ་རུང་། ང་རྒྱལ་དང་ཁོང་ཁྲོ་རང་སར་ཞི་བ་ན། འཚབ་འཚུབ་ལས་བྱུང་བའི་དམག་འཐབ་དེ་ཡང་རང་བཞིན་གྱིས་ལྡོག་འགྲོ། དེར་བརྟེན་གྲོས་མོལ་གྱི་ལམ་ནས་ཕྱོགས་གཉིས་ཀར་ཞིང་ཆུ་ཆ་མཉམ་ཐོབ་གནང་དགོས། ཞེས་གསུངས། བཅོམ་ལྡན་འདས་ཀྱི་དགོངས་འཆར་དེ་བརྟེན་ནས་ཕྱོགས་གཉིས་ཀས་འགྲིག་འཇགས་ཀྱི་ཆོད་གན་བཞག་སྟབས། ཕན་ཚུན་གྱི་ལྷག་བསམ་དག་པའི་འབྲེལ་ལམ་དེ་ཡང་བསྐྱར་གསོ་བྱུང་། དེ་ནས་ཤཱཀྱའི་རྒྱལ་པོ་མིང་ཆེན་གྱིས་བཅོམ་ལྡན་འདས་ལ་སྐབས་དེའི་དབྱར་གནས་ཤཱཀྱའི་ཡུལ་དུ་བཞུགས་རོགས་ཞེས་ཞུས། དབྱར་གནས་དེ་ནི་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་ཀྱི་དབྱར་གནས་ཐེངས་15པ་དེ་ཡིན། དབྱར་གནས་གྲུབ་རྗེས་སངས་རྒྱས་བཅོམ་ལྡན་འདས་ལྷོ་ཕྱོགས་སུ་བྱོན་ཏེ། དབྱར་གནས་ཐེངས་16པ་ཨ་ལ་བའི་ཡུལ་དུ་བཞུགས། དེ་བཞིན་དབྱར་གནས་ཐེངས་17པ་འོད་མའི་ཚལ་དུ་བཞུགས་ཤིང་། ཐེངས་18པ་ལྷས་བསྟན་དང་། ཐེངས་19པ་རྒྱལ་པོའི་ཁབ་ཏུ་བཞུགས་སོ། བཅོམ་ལྡན་འདས་རྒྱལ་པོའི་ཁབ་ཏུ་ནམ་བཞུགས་ལ། བྱ་རྒོད་ཕུང་པོའི་རི་བོར་བཞུགས་འདོད་གནང་གི་ཡོད། རི་དེའི་ཆགས་དབྱིབས་བྱ་རྒོད་ཅིག་དང་འདྲ་བས་བྱ་རྒོད་ཕུང་པོའི་རི་ཞེས་ཐོགས། རྒྱལ་པོ་གཟུགས་ཅན་སྙིང་པོས་སངས་རྒྱས་ཀྱི་གདམས་ངག་ཉན་ཕྱིར་བྱ་རྒོད་ཕུང་པོའི་རིར་ཡང་ཡང་ཕེབས། རྒྱལ་པོས་རི་ཟུར་དེ་དངོས་སུ་བཅོམ་ལྡན་འདས་ཀྱི་སྤྱིལ་བུའི་བར་དུ་སྐས་འཛེག་བསྐྲུན་ཡོད་ལ། འབབ་ཆུ་དང་ཆུ་ཕྲན་རྣམས་སུ་ཟམ་པ་ཆུང་ངུ་འགའ་རེ་ཡང་བསྐྲུན་ཡོད། རྒྱལ་པོས་ཤིང་རྟ་འཁོར་ལོ་རི་གཤམ་དུ་བཞག་སྟེ། རི་ངོས་ཀྱི་རྡོ་སྐས་ལ་འཛེགས་ནས་བྱོན་གྱིན་ཡོད། བཅོམ་ལྡན་འདས་ཀྱི་སྤྱིལ་བུའི་འཁྲིས་སུ་ཁང་བ་འགའ་རེའི་ཚད་ཙམ་ཡོད་པའི་རྡོ་ཕ་བོང་ཞིག་དང་གཙང་ཞིང་དྭངས་པའི་ཆུ་ཕྲན་ཞིག་ཀྱང་ཡོད་སྟབས། བཅོམ་ལྡན་འདས་ཀྱིས་ཆུ་ཕྲན་དེ་ལས་ན་བཟའ་བཀྲུས་ཏེ། འཇམ་ཞིང་ངོས་སྙོམས་པའི་ཕ་བོང་སྟེང་དུ་སྐམ་པར་བྱེད། ཁོང་གི་སྤྱིལ་བུ་ནི་རི་ངོས་སུ་བསྒྲིགས་པའི་རྡོ་རིས་ཀྱིས་བསྐྲུན་པ་ཞིག་དང་ཧ་ཅང་མཐོང་རྒྱ་ཅན་ཞིག་ཡིན་པས། རི་གཤམ་གྱི་མཛེས་པའི་ཡུལ་ལྗོངས་ལ་གཟིགས་ཐུབ། ཁོང་ནུབ་རིའི་ཕྱོགས་སུ་གཟིགས་རྒྱུར་དམིགས་བསལ་གྱི་སྤྲོ་སྣང་ལྡན། ཤཱ་རིའི་བུ་དང་། ལྟེང་རྒྱས་འོད་སྲུང་། མོའུ་འགལ་གྱི་བུ། ཉེ་བར་འཁོར། ལྷས་སྦྱིན། ཀུན་དགའ་བོ་སོགས་བཅོམ་ལྡན་འདས་ཀྱི་སློབ་བུ་རྒན་གྲས་རྣམས་ལ་ཡང་ བྱ་རྒོད་ཕུང་པོ་རིར་བཞུགས་གནས་ཀྱི་སྤྱིལ་བུ་རེ་བསྐྲུན་ཡོད། རྒྱལ་པོའི་ཁབ་ཀྱི་མཐའ་འཁོར་དུ་བཅོམ་ལྡན་འདས་ཀྱི་འཁོར་དགེ་སློང་ཚོར་ཉམས་ལེན་གནང་སར་དགོན་སྡེ་18་ཙམ་ཡོད་ཅིང་། དེའི་སྟེང་དུ་ད་དུང་འོད་མའི་ཚལ་དང་བྱ་རྒོད་ཕུང་པོ་རི། བུ་བ་རིའི་ཚལ། སར་བ་ཤིནྟ་ལི་ཀ། ཤིང་ལོ་མ་ལྡུམ་པའི་ཕུག། ཨིནྡྲ་ཤི་ལའི་ཕུག་སོགས་ཆོས་ཀྱི་བསྟི་གནས་འགའ་ཡོད་ཅིང་། ཐ་མ་གཉིས་པོ་ཧ་ཅང་ཆེ་བའི་བྲག་ཕུག་རེ་ཡིན། མཚོ་བྱའི་ཞོ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་དང་ཨ་མ་སྐྱོང་མ་གཉིས་ཀྱི་སྲས་ཡིན་ཞིང་། ད་ལྟའི་ཆར་ལྷ་རྗེ་ཞིག་ཏུ་འགྱུར་ཏེ། བྱ་རྒོད་ཕུང་པོ་རིའི་འཁྲིས་ཀྱི་སྤྱིལ་བུ་ཞིག་ཏུ་གནས་སྡོད་བྱེད་པ་དང་། བཅོམ་ལྡན་འདས་ཀྱིས་ཐུགས་བརྩེ་ཟབ་མོ་ཐོབ་པའི་ཁྱིམ་པའི་སློབ་མ་ཞིག་ཀྱང་ཡིན། ཁོང་གི་སྨན་གྱི་ལག་རྩལ་ལ་སྙན་གྲགས་ཧ་ཅང་ཆེ་བས། འཆི་ལ་ཉེ་བའི་ནད་པ་ཚབས་ཆེན་ཚོས་ཁོང་ལ་བསྟེན་གཏུགས་བྱེད། ཁོང་རྒྱལ་པོ་གཟུགས་ཅན་སྙིང་པོ་ལར་མིན་ཡིན་ཞིང་། བཅོམ་ལྡན་འདས་ཀྱི་རྩིས་བྱ་རྒོད་ཕུང་པོ་རི་དང་འོད་མའི་ཚལ་གྱི་དགེ་འདུན་པ་རྣམས་ལ་སྨན་དཔྱད་ཀྱི་ཞབས་ཕྱི་སྒྲུབ་བཞིན་ཡོད། གཞན་ཡང་ཁོང་གིས་ལག་རོགས་ཁ་ཤས་ཤིག་བཀོད་སྒྲིག་གནང་སྟེ། དགེ་འདུན་པར་མཚན་མོའི་གྲང་ངར་ལས་སྐྱོབ་སླད། མལ་གཟན་གྱིས་མཚོན་ན་བཟའ་འཕར་མ་རེའང་ཕུལ་ཞིང་། བཅོམ་ལྡན་འདས་ལ་ཁོ་རང་རང་ངོས་ནས་དངོས་སུ་ན་བཟའ་ཕུལ། མཚོ་བྱའི་ཞོ་ནི་ནད་རིམས་སྔོན་འགོག་ཐད་ཧ་ཅང་ཐུགས་སྣང་ཆེ་སྟབས། ཁོང་གིས་དེ་ལུགས་ཀྱི་བཅོས་ཐབས་ཞུ་བར་མ་ཟད། དགེ་འདུན་པའི་གཙང་སྦྲ་འཕྲོད་བསྟེན་གྱི་རྨང་གཞིའི་ཐབས་ལམ་སྐོར་ལ་ཡང་དགོངས་ཚུལ་དང་དྲན་སྐུལ་གང་མང་བྱས། དཔེར་ན། ཁོང་གིས་འཁྱིལ་ཆུ་དང་མཚེའུ་སོགས་ནས་བླངས་པའི་གཙང་ཆུ་མ་བཞུས་གོང་ངེས་པར་བསྐོལ་དགོས་ཤིང་། མ་མཐའ་ཡང་དགེ་འདུན་པས་གཟའ་འཁོར་གཅིག་རེའི་ནང་སོ་སོའི་ན་བཟའ་ཐེངས་རེ་བཀྲུ་དགོས་པ་དང་། དགོན་པའི་ཁོར་ཡུག་ཏུ་གསང་སྤྱོད་མང་དུ་གཏོང་རྒྱུ། དེ་བཞིན་ཕྱིར་ཉིན་བཞེས་རྒྱུའི་གྲ་སྒྲིག་གི་སླད་དུ་ཞལ་ལག་ཞག་ལོན་དུ་བསྐྱུར་འཇོག་མི་རུང་བ་སོགས་ཀྱི་དགོངས་འཆར་བཏོན་པར། བཅོམ་ལྡན་འདས་ཀྱིས་མཚོ་བྱའི་ཞོ་ནས་དགོངས་ཚུལ་མཐའ་དག་ཞལ་བཞེས་གནང་། དགེ་འདུན་པར་ན་བཟའ་ཕུལ་རྒྱུའི་ལག་ལེན་དེ་རིམ་བཞིན་འཆར་ཅན་གྱི་བྱེད་སྒོ་ཞིག་ཏུ་འགྱུར་སྟབས། ཉིན་ཞིག་བཅོམ་ལྡན་འདས་ཀྱིས་དགེ་སློང་ཞིག་གི་ཕྲག་པར་ན་བཟའ་མང་བོ་ཞིག་ལྟེབ་ཚིགས་ཀྱིས་མནབས་ཏེ་དགོན་པར་ལོག་ཡོང་བ་གཟིགས་པས། ཁོང་གིས་དགེ་སློང་དེར། ཁྱེད་ཀྱི་ཕྲག་སྟེང་དུ་ན་བཟའ་ཅི་ཙམ་ཡོད། ཅེས་བཀའ་འདྲི་གནང་བར། དགེ་སློང་དེས། བཅོམ་ལྡན་འདས། ངའི་ཕྲག་སྟེང་དུ་ན་བཟའ་བརྒྱད་ཡོད། ཅེས་ཞུ་བར། བཅོམ་ལྡན་འདས་ཀྱིས། ཁྱེད་ལ་དེ་འདྲའི་ན་བཟའ་མང་བོ་ཞིག་དགོས་སམ། ཞེས་གསུངས་པར། དགེ་སློང་དེས། བཅོམ་ལྡན་འདས། ཡུལ་མི་ཚོས་ང་ལ་སྤྲད་པར་བརྟེན། ངས་ཀྱང་བླངས་པ་ལས་དོན་དངོས་སུ་ང་ལ་འདི་འདྲའི་མང་བོ་ཞིག་མི་དགོས། ཞེས་ཞུས། དེ་ནས་བཅོམ་ལྡན་འདས་ཀྱིས། འོ་ན་ཁྱེད་ཀྱིས་དགོངས་ན་དགེ་སློང་ཞིག་ལ་ན་བཟའ་ཅི་ཙམ་དགོས་སམ། ཞེས་གསུངས་པར། དགེ་སློང་དེས། བཅོམ་ལྡན་འདས། ངས་བལྟས་ན་དགེ་སློང་རེ་ན་བཟའ་གསུམ་གྱིས་འདང་བར་སྙམ་སྟེ། མཚན་མོའི་གྲང་ངར་ལས་སྐྱོབ་པར་ན་བཟའ་གསུམ་གྱིས་འདང་ཐག་ཆོད་རེད། ཞེས་ཞུས་པར། བཅོམ་ལྡན་འདས་ཀྱིས། ང་ཡང་ཁྱེད་ཀྱི་དགོངས་ཚུལ་ལ་འཐད་པ་ཡིན། ངས་བལྟས་ན་ཡང་མཚན་མོའི་གྲང་ལྷགས་ལས་སྐྱོབ་པར་ན་བཟའ་གསུམ་གྱིས་འདང་བར་འདུག་པས། དེ་རིང་ནས་བཟུང་ང་རང་ཚོ་དགེ་འདུན་པ་རྣམས་ཀྱིས་ལྷུང་བཟེད་གཅིག་དང་ན་བཟའ་གསུམ་ལས་ལྷག་མི་ཉར་རྒྱུ་གསལ་བསྒྲགས་ཤིག་ཡིན། དེ་ལས་མང་བ་འབུལ་མཁན་བྱུང་ན། དགེ་འདུན་པ་ཚོས་དང་ལེན་མི་གནང་བར་ཞུ། ཞེས་གསུངས་སོ། དེ་ནས་དགེ་སློང་དེས་བཅོམ་ལྡན་འདས་ལ་གུས་འདུན་བྱས་ཏེ་ཁོ་རང་གི་སྤྱིལ་བུར་ཕེབས། ཉིན་ཞིག་སངས་རྒྱས་བཅོམ་ལྡན་འདས་རི་བོ་མཐོན་པོ་ཞིག་གི་རྩེར་ཡར་བཞེངས་ཏེ་ཞབས་འོག་གི་འབྲས་ཞིང་ལ་གཟིགས་ནས། ཀུན་དགའ་བོར་ཞལ་ཕྱོགས་ཏེ་སྨྲས་པ། ཀུན་དགའ་བོ། ལྟོས་དང་། གསེར་མདོག་ལྡན་པའི་འབྲས་ཞིང་ཆེད་དུ་བཀྲམ་པའི་རྣམ་པ་འདི་ཅི་འདྲའི་མཛེས་སྡུག་ལྡན་པ་ཞིག་རེད་ཨང་། ང་ཚོའི་ན་བཟའ་དེ་ཡང་འབྲས་ཞིང་གི་རྣམ་པར་དཔེ་བླངས་ཏེ་འཚེམ་ན་ཡིད་དུ་འོང་བར་མི་འདུག་གམ། ཞེས་བཀའ་འདྲི་གནང་བར། ཀུན་དགའ་བོས། བཅོམ་ལྡན་འདས། དགོངས་ཚུལ་འདི་ཅི་འདྲའི་ངོ་མཚར་ལྡན་པ་ཞིག་རེད། དགེ་འདུན་པའི་ན་བཟའ་འབྲས་ཤིང་གི་འབྲས་དང་འདྲ་བར་འཚེམ་ན། དེ་ནི་ཆེས་ཡིད་དུ་འོང་བར་ངེས། སྔོན་ཆད་ཉིད་ཀྱིས་འདི་ལྟར་གསུངས་མྱོང་། དགེ་འདུན་པས་ལམ་ཉམས་སུ་ལེན་པ་ནི་ཞིང་ས་གཤིན་པོར་ས་བོན་འདེབས་ལས་བྱེད་པ་ཇི་བཞིན། ད་ལྟའི་མི་རབས་དང་མ་འོངས་པའི་མི་རབས་ཚོའི་ཕན་པ་དང་བདེ་བའི་སླད་དུ། ལེགས་པའི་ཡོན་ཏན་གྱི་ས་བོན་འདེབས་བཞིན་པ་རེད་ཅེས་གསུངས་མྱོང་། མི་གང་ཡང་རུང་བ་ཞིག་གིས་ཉམས་ལེན་གནང་བའི་དགེ་སློང་ཚོར་མཆོད་པ་ཕུལ་ན། དེ་ནི་བསོད་ནམས་དང་ཚུལ་ཁྲིམས་སོགས་ལེགས་པའི་ཡོན་ཏན་གྱི་ས་བོན་བཏབ་པ་དང་འདྲ་བས། ངས་དགེ་འདུན་པའི་ཚོགས་ལ་ཕྱིས་སུ་ན་བཟའ་འཚེམ་སྐབས་འབྲས་ཞིང་ལ་དཔེ་བྱས་ཏེ་འཚེམ་རོགས་ཞེས་ཞུ་རྒྱུ་དང་། ང་ཚོའི་ན་བཟའི་མིང་ལ་བསོད་སྙོམས་ཀྱི་ཞིང་ཞེས་བཏགས་ན་འགྲིག་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་འཛུམ་པ་དང་བཅས་ཞལ་གྱིས་བཞེས་སོ། རབ་རྒྱན་རྒྱལ་པོའི་ཁབ་ཏུ་བསྐྱལ་ནས་སངས་རྒྱས་བཅོམ་ལྡན་འདས་ལ་སྐུ་ཉིད་རྒྱལ་བྱེད་ཚལ་དུ་དབྱར་གནས་ཐེངས་ཇི་ཙམ་བཞུགས་ཞེས་འདྲི་སྐུལ་བྱས་པས། རབ་རྒྱན་རྒྱལ་པོའི་ཁབ་ཏུ་བསྐྱལ་ནས་སངས་རྒྱས་བཅོམ་ལྡན་འདས་ལ་སྐུ་ཉིད་རྒྱལ་བྱེད་ཚལ་དུ་དབྱར་གནས་ཐེངས་ཇི་ཙམ་བཞུགས་ཞེས་དྲན་སྐུལ་བྱས་པས། ལོ་རྗེས་མ་དེར་བཅོམ་ལྡན་འདས་དབྱར་གནས་ཚུགས་པར་རྒྱལ་བྱེད་ཚལ་དུ་བྱོན། སྐབས་དེའི་དབྱར་གནས་ནི་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་ཀྱི་དབྱར་གནས་ཐེངས་20་པ་དེ་རེད། སྐབས་དེར་བཅོམ་ལྡན་འདས་དགུང་ལོ་55་ར་ཕེབས་ཡོད། རྒྱལ་པོ་གསལ་རྒྱལ་གྱིས་བཅོམ་ལྡན་འདས་ཕྱིར་རྒྱལ་བྱེད་ཚལ་དུ་བྱོན་པ་བསམ་པས་སྤྲོ་བ་རབ་ཏུ་འཕེལ་ཏེ། ཁོང་གི་བཙུན་མོ་གཉིས་དང་སྲས་སྲས་མོ་བཅས་རྒྱལ་པོའི་ཁྱིམ་ཚང་གང་བོ་སངས་རྒྱས་བཅོམ་ལྡན་འདས་ལ་མཇལ་དུ་བཅར། བཙུན་མོ་གཉིས་པའི་མཚན་ལ་ཝར་ཁ་བྷག་ཁ་ཏྲི་ཡ་དང་། སྲས་ཀྱི་མཚན་ལ་འཕགས་སྐྱེས་པོ། སྲས་མོའི་མཚན་ལ་ཝཱཎ་ཇི་ན་ཟེར་ཞིང་། ཁོང་གི་བཙུན་མོ་གཉིས་པ་ནི་ཤཱཀྱའི་རིགས་རྒྱུད་ཡིན་པ་དེ་རྒྱལ་པོ་གསལ་རྒྱལ་བཅོམ་ལྡན་འདས་ཀྱི་སློབ་མར་གྱུར་ནས་ལོ་མང་ཕྱིན་རྗེས། ཤཱཀྱའི་སྲས་མོ་ཞིག་བཙུན་མོ་སློང་ཕྱིར། ཤཱཀྱའི་ཡུལ་དུ་ཕོ་ཉ་བཏང་བར། ཤཱཀྱའི་རྒྱལ་པོ་མིང་ཆེན་གྱིས། མཛེས་སྡུག་ཡིད་དུ་འོང་བའི་རང་གི་སྲས་མོ་ཨ་ཀ་བྷག་ཏྲི་ཡ་བཙུན་མོར་བཟུང་། བཅོམ་ལྡན་འདས་ཀྱིས་དབྱར་གནས་སྐབས་གསུང་ཆོས་གནང་བར། རྒྱལ་པོ་གསལ་རྒྱལ་ཉིན་གཅིག་ཀྱང་མ་ཆད་པར་གསུང་ཆོས་ཞུ་བར་བཅར། བཅོམ་ལྡན་འདས་ཀྱི་དྲུང་ནས་གསུང་ཆོས་ཞུ་མཁན་ཉིན་རེ་ནས་ཉིན་རེ་ཇེ་མང་དུ་འགྲོ་བཞིན་ཡོད། བཅོམ་ལྡན་འདས་ལ་མཐུན་འགྱུར་ཤུགས་ཆེན་ཞུ་བའི་ཁྱིམ་པའི་སློབ་མ་གསར་བ་ཞིག་ནི་ས་ག་མ་ཞུ་བའི་ལྕམ་སྐུ་ཞབས་དེ་ཡིན་ཞིང་། མོས་མཉན་ཡོད་ཀྱི་ཤར་རྒྱུད་ནས་རང་ཉིད་ལ་དབང་བའི་སྐྱེད་ཚལ་ཆེན་པོ་ཞིག་བཅོམ་ལྡན་འདས་དང་འཁོར་དགེ་སློང་གི་ཚོགས་ལ་ཕུལ། ཚལ་འདིའི་ཆེ་ཚད་ལ་རྒྱལ་བྱེད་ཚལ་ལྟ་བུ་ཞིག་མེད་ནའང་། མཛེས་སྡུག་གི་ཆ་ནས་རྒྱལ་བྱེད་ཚལ་ལས་ཞན་པ་མེད། ལྕམ་ས་ག་མས་རང་གི་གྲོགས་མཆེད་མང་བོའི་རོགས་རམ་འོག་ཚལ་དེར་སྒོམ་སྒྲུབ་གནང་སའི་ཚོགས་ཁང་ཞིག་དང་། གསུང་ཆོས་གནང་སའི་འདུ་ཁང་གཅིག་དེ་བཞིན་དགེ་འདུན་པར་བཞུགས་གནས་ཀྱི་ཆེད་སྤྱིལ་བུ་ཆུང་ཆུང་མང་དག་ཅིག་བསྐྲུན། མ་ཟད་ཤཱ་རིའི་བུའི་དགོངས་ཁྱད་ལྟར་ཁོང་གཉིས་ཀྱིས་དགོན་པ་དེའི་མཚན་ལ་ཤར་ཕྱོགས་དགའ་བྱེད་ཅེས་བཏགས་ཤིང་། སྐྱེད་ཚལ་དེའི་དཀྱིལ་དུ་བཞེངས་པའི་འདུ་ཁང་གི་མཚན་ལ་ས་ག་མ་ཞེས་བཏགས་སོ། ལྕམ་ས་ག་མ་ནི་ཨང་གའི་གྲོང་ཁྱེར་བཟང་ལྡན་དུ་སྐྱེས་ཤིང་། ནོར་རྒྱུན་ཞེས་ཧ་ཅང་གི་སྟོབས་འབྱོར་ལྡན་པ་ཞིག་ཡིན་པ་དེའི་སྲས་མོ་ཡིན། མོའི་ཁྱོ་ག་མཉན་ཡོད་ཀྱི་ཕྱུག་བདག་ཅིག་ཡིན་ཞིང་། ཁོང་དང་སྲས་གཉིས་གཅེར་བུ་བ་གཉེན་གྱི་བའི་སློབ་མ་ཡིན་སྟབས། དང་ཐོག་ཁོང་གཉིས་ཀྱིས་བཅོམ་ལྡན་འདས་ལ་དད་མོས་བྱེད་ཀྱི་མེད་ན་ཡང་། ལྕམ་ས་ག་མས་བཅོམ་ལྡན་འདས་ལ་དད་མོས་བྱས་པའི་ཉེར་ལེན་གྱི་རིམ་པས། ཁོང་གཉིས་བཅོམ་ལྡན་འདས་ལ་དད་པ་སྐྱེས་ཏེ། མཐར་བཅོམ་ལྡན་འདས་ཀྱི་ཁྱིམ་པའི་སློབ་མར་གྱུར། ལྕམ་ས་ག་མ་དང་མོ་རང་གི་གྲོགས་མོ་སི་བི་ཡ་གཉིས་བཅོམ་ལྡན་འདས་ཀྱི་དགོན་པ་དེར་ཡང་ཡང་བཅར་ཏེ། དགེ་སློང་ཕ་མ་སུ་ཞིག་ལ་གསོལ་སྨན་དང་ན་བཟའ། ཨ་ཅོར་སོགས་དགོས་མཁོ་ཆེ་བའི་ཚེ་འབུལ་རྐྱང་བྱ་གི་ཡོད་ལ། དགེ་སློང་མ་སྐྱེ་དགུའི་བདག་མོས་ཆུ་བོ་གངྒཱའི་གཡས་ངོགས་ཤིག་ན་དགེ་སློང་མའི་ཆོས་སྡེ་ཞིག་བསྐྲུན་ཕྱིར་ལ་མཐུན་འགྱུར་ཞུ་རྒྱུའི་ཁས་ལེན་བྱས་པ་སོགས། མདོར་ན་ལྕམ་ས་ག་མ་ནི་བཙུན་མ་ཚོར་ཆོས་དང་འཇིག་རྟེན་གང་ཐད་ནས་མཐུན་འགྱུར་ཡང་དག་བྱེད་མཁན་ཞིག་ཡིན། མོའི་བྱམས་བརྩེ་ཟིན་པའི་བློ་གྲོས་དེས་ཐེངས་དུ་མར་བཙུན་མ་ནང་ཁུལ་གྱི་རྩོད་རྙོག་ཆུང་རིགས་འདུམ་འགྲིག་བྱེད་པར་ཕན་ནུས་ཆེན་པོ་ཐོན་ཡོད། ས་ག་མའི་ཚོགས་ཁང་དུ་ཆོས་ཕྱོགས་ཀྱི་ཚོགས་འདུ་འཚོགས་སྐབས་ཆེས་གལ་འགངས་ཆེ་བའི་ཐག་གཅོད་གཉིས་གཏན་འབེབས་བྱུང་ཡོད། དང་པོ་ནི་ཉན་ཐོས་ཀུན་དགའ་བོ་བཅོམ་ལྡན་འདས་ཀྱི་གཏན་སྡོད་ཉེ་གནས་སུ་བསྐོ་གཞག་བྱས་པ་དང་། གཉིས་པ་ནི་བཅོམ་ལྡན་འདས་དབྱར་གནས་སྐབས་སུ་ལོ་ལྟར་མཉན་ཡོད་ལ་ཚུར་བྱོན་རྒྱུའི་སྐོར་དེ་གཉིས་རེད། གྲོས་ཆོད་དང་པོའི་སྐོར་ལ་ཤཱ་རིའི་བུས་འདི་ལྟར་གྲོས་འགོ་བཏོན། གྲོགས་ཚངས་པར་སྤྱོད་པ་ཉན་ཐོས་ཀུན་དགའ་བོ་ནི། ང་ཚོའི་ཁྲོད་ནས་དྲན་པ་བརྟན་ཤོས་དེ་ཡིན་པས་སུ་གང་གིས་ཀྱང་སྒྲུབ་མི་ནུས་པ་སྟེ། ཁོང་ལ་བཅོམ་ལྡན་འདས་ཀྱིས་གང་གསུངས་པའི་ཚིག་རེ་རེ་བཞིན་ངེས་ཐུབ་པའི་དྲན་པ་རྨད་དུ་བྱུང་བ་ཞིག་ཡོད། ཁོང་གིས་སངས་རྒྱས་ཀྱི་གདམས་པའི་ཚིག་འབྲུ་གཅིག་ཀྱང་ཆད་ལྷག་མེད་པར་བསྐྱར་ཟློས་གནང་ཐུབ་པས། ཀུན་དགའ་བོས་བཅོམ་ལྡན་འདས་ཀྱི་ཉེ་གནས་བྱེད་ཐུབ་ན། བཅོམ་ལྡན་འདས་ཀྱིས་མང་ཚོགས་ལ་གསུང་ཆོས་གནང་ན་ཡང་འདྲ། ཁྱིམ་པའི་སློབ་མ་མི་སྒེར་ལ་གསུང་ཆོས་གནང་ནའང་འདྲ། གང་ལྟར། ཁོང་ལ་བཅོམ་ལྡན་འདས་ཀྱི་གསུང་ཆོས་ཚང་མ་གསན་རྒྱུའི་གོ་སྐབས་ཡོང་བ་ཡིན། བཅོམ་ལྡན་འདས་ཀྱི་གདམས་པ་ནི་ཚད་ཀྱིས་གཞལ་བར་མི་ནུས་པའི་རིན་བྲལ་ཞིག་ཡིན་སྟབས། ང་ཚོས་སངས་རྒྱས་ཀྱི་གསུང་གི་གདམས་པ་དག་འབད་པ་ཆེན་པོས་གཅེས་ཉར་དང་ཉམས་ལེན་བྱེད་དགོས། འདས་པའི་ལོ་ངོ་20འི་རིང་ང་ཚོས་སྣང་མེད་དུ་ཤོར་ཏེ། སངས་རྒྱས་ཀྱི་གསུང་གི་གདམས་པ་མང་བོ་ཞིག་བོར་བརླག་ཏུ་ཕྱིན་ཡོད། ཆོས་གྲོགས་ཀུན་དགའ་བོ། ཁྱེད་ཀྱིས་ང་རང་ཚོ་དང་། མ་འོངས་པའི་མི་རབས་ཐམས་ཅད་ཀྱི་ཚབ་བྱས་ཏེ། བཅོམ་ལྡན་འདས་ཀྱི་ཉེ་གནས་ཞུ་བྱེད་ཀྱིས་བཞེས་རོགས་གནང་ཞེས་གསུངས། དགེ་འདུན་པས་ཀྱང་མགྲིན་དབྱངས་གཅིག་གིས་ཤཱ་རིའི་བུའི་དགོངས་འཆར་ལ་རྒྱབ་སྐྱོར་བྱས། འོན་ཀྱང་ཀུན་དགའ་བོས་དགོངས་འཆར་དེ་དང་ལེན་མ་གནང་བར་སྨྲས་པ། ངས་བལྟས་ན་འདི་ལ་དཀའ་ངལ་མང་དག་ཅིག་འདུག་གནད་འགག་དང་པོ་ནི་བཅོམ་ལྡན་འདས་ཀྱིས་ཁོ་བོ་ཁོང་ཉིད་ཉེ་གནས་སུ་ཞལ་བཞེས་མི་གནང་བ་དེ་ཡིན། རྒྱུ་མཚན་ནི། བཅོམ་ལྡན་འདས་ཀྱིས་དུས་ནམ་ཡིན་ཡང་ཤཱཀྱའི་རིགས་སུ་གཏོགས་པ་ཚོར་དམིགས་བསལ་གྱི་གཟིགས་སྐྱོང་མི་གནང་བ་གཙོར་འདོན་གནང་གི་ཡོད་སྟབས། ཐ་ན་ཁོང་གི་མ་ཚབ་སྟེ་དགེ་སློང་མ་སྐྱེ་དགུའི་བདག་མོ་ལ་ཡང་སྒྲིག་ཁྲིམས་དོ་ནན་གནང་གི་ཡོད། དེ་བཞིན་སྲས་སྒྲ་གཅན་འཛིན་ལ་མཚོན་ན་ཡང་། དེ་བཞིན་སྲས་སྒྲ་གཅན་འཛིན་ལ་མཚོན་ན་ཡང་བཅོམ་ལྡན་འདས་ཀྱི་སྤྱིལ་བུར་ཐེངས་གཅིག་ཀྱང་གཟིམ་མྱོང་མེད་ལ། བཅོམ་ལྡན་འདས་སྐུ་སྒེར་གྱི་ཞལ་ལག་ཙམ་ཡང་བགོ་བཤའ་གནང་མྱོང་མེད། དེ་མཚུངས་ང་ལ་ཡང་བཅོམ་ལྡན་འདས་ཀྱིས་དམིགས་བསལ་གང་ཡང་གནང་མྱོང་མེད་སྟབས། ཁོ་བོས་ཉེ་གནས་ཞུ་རྒྱུར་འཚེར་སྣང་འདུག་གལ་ཏེ་ངས་བཅོམ་ལྡན་འདས་ཀྱི་ཉེ་གནས་ཞུ་རྒྱུ་ཁས་བླངས་ཚེ། ང་ཚོའི་མཆེད་གྲོགས་ཁ་ཤས་ཀྱིས་ང་ལ་ཁོས་དམིགས་བསལ་གྱི་གོ་སྐབས་དེ་བེད་སྤྱད་སོང་ཞེས་ཡ་ལན་འཛུགས་སྲིད་པར་མ་ཟད། སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་ལ་སློབ་སྟོན་གནང་སྐབས། མཆེད་གྲོགས་རེ་ཟུང་གིས་ང་བཅོམ་ལྡན་འདས་ཀྱི་ཉེ་གནས་སུ་བསྐོས་པ་རྒྱུ་མཚན་དུ་བྱས་ཏེ། བཅོམ་ལྡན་འདས་ལ་ཡང་ཁག་འདོན་བྱེད་སྲིད་ཅེས་གསུངས། སླར་ཡང་ཀུན་དགའ་བོས་ཤཱ་རིའི་བུར་གཟིགས་བཞིན་མུ་མཐུད་སྨྲས་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཤཱ་རིའི་བུར་ གཟིགས་མཐོང་ཧ་ཅང་ཆེན་པོ་གནང་གི་ཡོད། ཁོང་ནི་ང་ཚོའི་ཁྲོད་ཀྱི་ཆེས་རིག་རྩལ་ལྡན་ཞིང་རྣམ་དཔྱོད་ཀྱིས་ཕྱུག་པ་དང་། ལྷག་པར་གསུང་ཆོས་གནང་རྒྱུ་དང་། དགེ་འདུན་པར་བཀོད་འདོམས་གནང་རྒྱུ་སོགས་གང་ལ་ཡང་ཐབས་མཁས་ལྡན་པས། བཅོམ་ལྡན་འདས་ཀྱིས་ཁོང་ལ་གཟིགས་མཐོང་ཆེན་པོ་གནང་བ་སྟེ། རྒྱུ་མཚན་འདི་དག་ལ་བརྟེན་ནས་བྱུང་ནའང་། ང་ཚོའི་མཆེད་གྲོགས་འགས་ཤཱ་རིའི་བུར་ཕྲག་དོག་བྱེད་ཀྱིན་ཡོད། བཅོམ་ལྡན་འདས་ཀྱིས་ཐག་གཅོད་ཆེན་པོ་རེ་གནང་སྐབས། སྔོན་ལ་ཁོང་གི་མི་ཁ་ཤས་དང་ལྷན་ཐུགས་གྲོས་གནང་གི་ཡོད་ན་ཡང་། མཆེད་གྲོགས་ཁ་ཤས་ཀྱིས་བཅོམ་ལྡན་འདས་ལ་གནད་དོན་དེ་ཐག་གཅོད་ཐུབ་པའི་འཇོན་ཐང་མེད་པ་ལྟར། ཐག་གཅོད་ཚང་མ་ཤཱ་རིའི་བུས་བྱས་པ་རེད་ཅེས་ཁོང་ལ་ཉེས་མེད་སྐྱོན་འཛུགས་ཀྱང་བྱེད་ཀྱི་ཡོད། དོན་དུ་ནི་ཉེས་འཛུགས་དེ་ཚོ་གད་མོ་ཤོར་དགོས་པའི་གནས་ཤིག་ཡིན་ན་ཡང་། གོ་བ་ལོག་སྒྲུབ་ལ་བརྟེན་ནས་གནས་ཚུལ་དེ་འདྲའི་རིགས་ཡོང་གིན་ཡོད་སྟབས། ངས་བཅོམ་ལྡན་འདས་ཀྱི་ཉེ་གནས་བྱེད་རྒྱུའི་ཁས་ལེན་བྱེད་ཐུབ་པ་མི་འདུག་ཅེས་གསུངས་པར། ཤཱ་རིའི་བུས་ཞལ་འཛུམ་པ་དང་བཅས་སྨྲས་པ། མཆེད་གྲོགས་ཚོས་འཕྲལ་སེལ་གྱི་གོ་ནོར་རེ་དབང་གིས་ཕྲག་དོག་བྱས་པ་དེར་ང་འཇིགས་སྐྲག་བྱེད་ཀྱིན་མེད། ངའི་ལྟ་སྟངས་ནི། སྐྱེ་བོ་གཞན་གྱིས་གང་ཞིག་བཤད་མིན་ལ་མ་ལྟོས་པར། ང་ཚོའི་ངོས་ནས་ཕན་ཐོགས་ཡོད་པ་ཞིག་དང་། ནོར་འཁྲུལ་མེད་པ་ཞིག་གནང་རྒྱུ་དེ་གལ་ཆེན་པོ་རེད་སྙམ། ཀུན་དགའ་བོ། ཁྱོད་ཀྱིས་སྒོ་གསུམ་གྱི་བྱ་བ་གང་ཐད་ནས་ཧ་ཅང་གཟབ་ནན་ཡིན་པ་ང་ཚོས་གསལ་བོར་ཤེས་པས། ཁྱོད་ཀྱི་ཉེ་གནས་ཀྱི་འགན་དེ་ངེས་པར་བཞེས་རོགས་གནང་། གལ་ཏེ་ཁྱོད་ཀྱིས་ཞལ་བཞེས་མ་གནང་ཚེ། མི་རབས་འདི་དང་མ་འོངས་པའི་མི་རབས་ཚོའི་ཆོས་ཕྱོགས་ནས་གྱོང་གུད་ཆེན་པོ་ཐེབས་ཀྱི་རེད་ཅེས་གསུངས། དེ་ནས་ཀུན་དགའ་བོས་ཅང་མི་སྨྲ་བར་ཡུན་རིང་ཙམ་བཞུགས་རྗེས། ཐེ་ཚོམ་ལྟ་བུའི་ངང་སྨྲས་པ། གལ་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ངའི་རེ་སྐུལ་འདི་དག་ཞལ་གྱིས་བཞེས་ཚེ། ངས་ཉེ་གནས་བྱེད་རྒྱུའི་ཁས་ལེན་བྱས་ཆོག་པ་དང་། དང་པོ། བཅོམ་ལྡན་འདས་ཀྱིས་ནམ་ཡང་ང་ལ་ཁོང་གི་ན་བཟའ་སྣ་གཅིག་ཀྱང་མི་གནང་རྒྱུ། གཉིས་པ། བཅོམ་ལྡན་འདས་ཀྱིས་ང་ལ་ནམ་ཡང་ཁོང་གི་ཞལ་ལག་མི་གནང་རྒྱུ། གསུམ་པ། བཅོམ་ལྡན་འདས་ཀྱིས་ང་རང་ཁོང་གི་གཟིམ་ཁང་དུ་ནམ་ཡང་ཉལ་མི་འཇུག་རྒྱུ། བཞི་བ། ཁྱིམ་པའི་སློབ་མ་ཚོས་བཅོམ་ལྡན་འདས་གུང་ཚིགས་སུ་གདན་འདྲེན་བྱེད་སྐབས་ང་ཁོང་དང་ལྷན་དུ་བཅར་དགོས་ཞེས་མི་གསུང་རྒྱུ། ལྔ་བ། གལ་ཏེ་ཁོ་བོ་ཁྱིམ་པའི་སློབ་མ་རེའི་ཁྱིམ་དུ་གུང་ཚིགས་ལ་གདན་འདྲེན་བྱས་ཚེ། བཅོམ་ལྡན་འདས་ཀྱང་ལྷན་དུ་ཕེབས་ན་འགྲིག་པ། དྲུག་པ། བཅོམ་ལྡན་འདས་ལ་མཇལ་ཁ་ཞུ་བར་བཅར་བའི་སྐྱེ་བོ་དེ་ཚོའི་ཁྲོད་ནས་སུ་ཞིག་བཅོམ་ལྡན་འདས་ཀྱི་མདུན་དུ་གཏོང་དང་མི་གཏོང་གི་དབང་ཚད་ང་ལ་གནང་རྒྱུ། བདུན་པ། ངས་བཅོམ་ལྡན་འདས་ཀྱིས་གསུངས་པའི་གདམས་པའི་དོན་ཆ་ཚང་མ་རྟོགས་སྐབས། ཡང་བསྐྱར་བཅོམ་ལྡན་འདས་ལ་ལན་གཅིག་གསུང་རོགས་ཞེས་ཞུ་ཆོག་རྒྱུ། བརྒྱད་པ། ང་བཅོམ་ལྡན་འདས་ཀྱི་དྲུང་དུ་བཅར་མ་ཐུབ་སྐབས། བཅོམ་ལྡན་འདས་ཀྱིས་གཞན་ལ་གསུངས་པའི་གདམས་པ་དག་ཡང་བསྐྱར་ང་ལ་གསུང་རྒྱུ་བཅས་ཡིན་ཞེས་གསུངས། དེ་ཙ་ན་བཙུན་པ་ཉེ་བར་འཁོར་ཡང་ཡར་བཞེངས་ཏེ་སྨྲས་པ། ཀུན་དགའ་བོའི་ཆ་རྐྱེན་དེ་དག་ཧ་ཅང་རྒྱུ་མཚན་ལྡན་པས། ངས་བལྟས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་བཞེས་གནང་རྒྱུ་གཏན་འཁེལ་རེད་སྙམ། འོན་ཀྱང་། ངའི་ངོས་ནས་རེ་སྐུལ་བཞི་བ་དེ་ཁས་ལེན་བྱེད་ཐུབ་པ་མི་འདུག། བཅོམ་ལྡན་འདས་ཀྱིས་ཁྱིམ་པའི་སློབ་མ་ཚོའི་ཁྱིམ་དུ་བྱོན་སྐབས། མཆེད་གྲོགས་ཀུན་དགའ་བོ་ཁོང་དང་ལྷན་དུ་མ་ཕེབས་ཚེ། བཅོམ་ལྡན་འདས་ཀྱིས་ཁྱིམ་པའི་སློབ་མ་ཚོར་འུ་ཅག་དང་མ་འོངས་པའི་མི་རབས་ཚོ་ཕན་རླབས་ཆེ་བའི་གསུང་གི་གདམས་པ་གནང་བ་དག་ཀུན་དགའ་བོས་ཇི་ལྟར་ཉར་ཐུབ། དེས་ན་ངའི་བསམ་ཚུལ་ལྟར་ན། ཁྱིམ་པའི་སློབ་མ་ཚོས་རང་ཁྱིམ་དུ་སངས་རྒྱས་བཅོམ་ལྡན་འདས་གུང་ཚིགས་སུ་གདན་འདྲེན་བྱེད་སྐབས། ཁོང་གིས་ཀུན་དགའ་བོ་དང་དེ་མིན་གྱི་དགེ་སློང་ཞིག་བཅས་མཉམ་ཁྲིད་གནང་ན། སུས་ཀྱང་ཀུན་དགའ་བོ་ཁེ་བཟང་ལེན་གྱིན་འདུག་ཅེས་ཉེས་འཛུགས་བྱེད་གི་མ་རེད་སྙམ་ཞེས་གསུངས་པར། ཀུན་དགའ་བོ་ན་རེ། མཆེད་གྲོགས་ལགས། ངས་བལྟས་ན་བསམ་ཚུལ་དེ་ཡང་སྐྱོན་མེད་ཅིག་མ་རེད། གལ་ཏེ་ཁྱིམ་བདག་དེས་མི་གཉིས་ཙམ་མ་གཏོགས་གུང་ཚིགས་གྲ་སྒྲིག་བྱས་མེད་ན་ཅི་ཞིག་བྱེད་ཞེས་གསུངས་པར། ཉེ་བར་འཁོར་གྱིས་དེ་འདྲའི་སྐབས་སུ་བཅོམ་ལྡན་འདས་དང་ཁྱེད་སྐུ་འཁོར་གསུམ་པོས་ཞལ་ལག་ཉུང་ཙམ་བཞེས་ཏེ་ཆོག་ཤེས་གནང་རྒྱུ་རེད་ཅེས་གསུངས་པར། དེར་བཞུགས་དགེ་འདུན་པས་ཡིད་ཚིམ་པའི་གད་མོ་ལྷང་ལྷང་དུ་བགད་ཅིང་། ཁོང་ཚོས་བཅོམ་ལྡན་འདས་ལ་ཉེ་གནས་ཚད་ལྡན་ཞིག་འཚོལ་རྒྱུའི་དཀའ་ངལ་སོང་བ་ཤེས་སོང་། ཁོང་རྣམ་པའི་གྲོས་འཆར་གཉིས་པ་དེ་སངས་རྒྱས་བཅོམ་ལྡན་འདས་ལོ་ལྟར་དབྱར་གནས་ལ་བཞུགས་པར་མཉན་ཡོད་དུ་ཕེབས་རྒྱུའི་སྐོར་ལ་འདི་ལྟར་དགོངས་ཚུལ་བཏོན། མཉན་ཡོད་ནི་རྒྱལ་བྱེད་ཚལ་དང་ཤར་ཕྱོགས་དགའ་བྱེད་བཙུན་མའི་དགོན་པ་བཅས་ལ་ཐག་ཉེ་བའི་ས་གནས་ཡག་པོ་ཞིག་ཡིན་སྟབས། དེ་ནི་དགེ་འདུན་པའི་བསྟི་གནས་རྨད་དུ་བྱུང་བ་ཞིག་རེད། དེར་བརྟེན་སངས་རྒྱས་བཅོམ་ལྡན་འདས་ལོ་ལྟར་མཉན་ཡོད་དུ་བྱོན་ཐུབ་ཚེ། མང་བོ་ཞིག་གིས་སྒོམ་སྒྲུབ་བྱེད་རྒྱུ་དང་བཅོམ་ལྡན་འདས་ལས་དངོས་སུ་གསུང་ཆོས་ཞུ་རྒྱུ་སོགས་ཧ་ཅང་གི་སྐལ་བ་ལྡན་པ་ཡོང་གི་ཡོད། མ་ཟད་སྦྱིན་བདག་མགོན་མེད་ཟས་སྦྱིན་དང་ལྕམ་སང་ག་མ་སོགས་ཀྱིས་དགེ་སློང་ཕ་མ་སུ་འདྲ་ཞིག་ཡིན་ན་ཡང་དབྱར་གནས་ལ་ཕེབས་མཁན་ཚོར་གུང་ཚིགས་དང་གསོལ་སྨན། ན་བཟའ། བཞུགས་གནས་སོགས་ཀྱི་མཐུན་རྐྱེན་བྱེད་རྒྱུའི་ཁས་ལེན་གནང་ཡོད། དེ་ལྟར་དགེ་འདུན་པས་བཅོམ་ལྡན་འདས་ལོ་ལྟར་མཉན་ཡོད་དུ་བྱོན་རྒྱུའི་སྐོར་ལ་བསྐོང་བའི་ཚོགས་འདུའི་མཇུག་བསྡུས་ཏེ། བཅོམ་ལྡན་འདས་ཀྱི་སྤྱི་བོར་བཅར་ནས་ཁོང་ཚོའི་དགོངས་ཚུལ་ཞུས་པར། བཅོམ་ལྡན་འདས་ཀྱིས་ཐུགས་དགྱེས་བརྩེའི་ངང་ནས་དགོངས་ཚུལ་གཉིས་ཀ་ཞལ་གྱིས་བཞེས་སོ།